ཕ་མ་དང་སློབ་ཕྲུག་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་ང་རང་འདིར་ཡོང་ནས་གི་ཅིག་སློབ་གྲྭ་ཕྲུ་གུ་འདི་ཚོ་གི་ཅིག་ཡི་གེ་ཀློག་སྟངས་རེད། ཅིག་རི་མོ་འབྲི་སྟངས་ཡིན་ན་རེད། སློབ་གྲྭ་ཆུང་ངུ་འདི་ཚོ་གི་ཅིག་ཡི་གེ་སྦྱང་སྟངས་ཡིན་ན་རེད། ཡི་གེ་འབྲི་སྟངས་ཡིན་ན་རེད། ཚང་མ་དགེ་རྒན་གསུམ་དེ་གི་ཤུགས་བརྒྱབ་ནས་གི་ཞེ་པོ་ཅིག་ཀློག་གི་འདུག་བསམ་བསམ་རེད། སོ་སོའི་ཚོར་སྣང་ཅིག་ཡོད། དེ་ཡི་དེ་གི་དེ་རིང་འདིར་བཅར་ནས་གི་ཚང་མ་ལ་ཅིག་རྒྱུས་ལོན་འདྲ་བོ་བྱེད་དུས་གི་དཔེ་ཡག་པོ་བྱུང་བཞག་བསམ་བསམ་འདྲ་བོ་འདུག་ཞུ་དུས་གི་ད་ལྟ་དེ་རྒྱུས་ལོན་ཆེད་དུ་ང་འདིར་བཅར་བ་ཡིན། རྣམ་པ་ཚོ་གི་ད་རིམ་པས་བཞིན་དུ་གི་ད་ལྟ་བརྙན་གཟིགས་ཡ་དང་ཚང་མ་ཡོད་རེད། རྣམ་པ་ཚོ་གང་མང་མང་གཟིགས་ཡ་དང་དེ་འདྲའི་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། མ། ཐུ། ར། ཚེ་རིང་། ཚེ་རིང་། ཙ། ག་རེ། ཚེ་རིང་། ཏོ་ཤ་ཉི་ལམ་དང་། ཅི་ཡ། དེ་ལ། ཕར་བྲིས་ན་འབྲི་ཤེས་ཀྱི་ཡོད་དམ། ཡ། ཡ། ཕར་བྲིས། ཕར་བྲིས། ཕར་ཡང་བྲིས། ཅི་ཞིག་གིས་ཀྱང་མ་འདུག་འདི་ལ་ཁ་འདྲ། ཀོ། དེ་ལ་ཁ་འདྲ། ད་གིན་དེ་པ་བྲིས་ར། ད་ལྟ་བ་བྲིས་བ། ཀ་རེད། ཁྲི་ཤིང་ཡ་ཅན། གང་གི་འགོ་བཙུགས་ར་དང་ངས། ག་རེད། འདི་ག་རེད། འདི་ག་རེད། ཁ་ཁ་ཧ་ལས་ན། པ་བྲིས་པ། འདི་ཅ་འདི་ཅ་འདི་ཅ། པར་དུ་དམའ་བོ་ཆགས་འདུག་དམའ་བོ་ཆགས་འདུག་ཀུན་དགའ། དེ་བྱས་ཡོད་མ་རེད། འདི་རེད། དེ་ལ་ད་བྱས་མ་རེད། དེ་དེ་དེ་དེ། དེ་མི་བལྟས་མ་རེད་ད། དེ་བྱས་མ་རེད་ད། ཡ། དེ། དེ། མ་ལེ་མ་ལེ། ལྷོ་ས། ཡ། རང་འདི་མ་རེད། ཡ། རང་འདི་རེད་ད། ལྷོ་ཞུ། ཅང་ལེན། ཕ་ཕ་ཕ། ཡ་ཕ་འགྲོ་མ་རེད་འོན་ཏེ། དེ་ཅག་དེ་ཅག་དེ་ཅག་འདི་ཕ་རིང་དྲགས་སོང་། གོ་ཚོད་ཟེར། ཏིས་རིང་དྲགས་སོང་། ད་ཚུགས་ཏེ། ད་མ་རེད། ཇ་རེད་ཇ། ཨོ། ད་འགྲིག་ད་ནོར་འཛིན་ཨ་མོ་ར་བསྡད་མ་བསྡད། ནོར་འཛིན་ཨ་མོ་ར། དེ་འདི་ག་ལས། ཨོ་ཁེ། ཡོ། ཇེ་ས་མེད། ཨོ་དེ་ལ་ཅི་མོ་འདི་སྟོང་པ་ཤ། ཨེ་འདྲ་འདྲ་ཨོ། དེ་མ་རེད། ཐེན་ཙིན་རེད་ཡ། ཐེན་ཙིན་ཨ་ནི་སེན། ཙིན་སེན། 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 ཨོ་ད་ཅིག་ད་ཙིན་སེན། Okay, Zinsen sind es sehr wirklich eine große Problem, sparen, das kann ich nicht. སྐད་ཆ་དེ་ཧ་ཅང་གོང་ཆེན་པོ་རེད། རེད་ཙང་། རེད། དེ་དཀའ་ངལ་ཆེན་པོ་རེད་ཙང་། ངས་དངུལ་ཟ་དགོས་རེད། ཆུ་ཚོད་ག་འདྲ་ཞིག་སྐད་ཆ་དེ་ཚོ་དཔེ་མི་སྲིད་མཐོ་པོ་ཡོད་ཙང་ང་ཚོས་དངུལ་ཟ་དགོས་ཁེལ་སོང་། དངུལ་ཟ་དགོས་ཁེལ་སོང་། འགྲོ་ར་ཡ། སྐད་ཆ་དེ་ཤུགས་ཆེན་པོ་ཞིག་བྱེད་ལ་ཁོ་གི་ངོ་སེམས་སྤར་ན་ང་ཚོ་ངེས་པར་དུ་དཔེ་ཆ་ཟ་དགོས་པ་རེད། གང་ཡིན་ཟེར་ན། གོང་མཐོ་ནང་ལ་མ་དངུལ་མེད་པ་མེད་པ་ཅིག་ལ་ད་དུང་ཐོས་པ་ལས་མི་འདི་ན་སྐྱེད་ཀ་གང་ཁོ་ལ་ལངས་མ་ཐུབ་པའི་ཆགས་འགྲོ་ར། འོ་དེ་བྱས་ནས་ངེས་པར་དུ་ཟ་དགོས་རེད། འགོ་ཚུགས་པ་དེ་ཚིག་དོན་དག་ནི་འགོ་ཚུགས་ས། ལགས་སོ། Wir achten beim དགེ་འདུན་གྱི་ཆོས་བྱེད། ཆོས་གྲོགས་བྱེད། ངས་ཟེར་ན་ལོག་རིམ། ལོག་རིམ། ལོག་རིམ་པ། ས་ལི་ལོག་རིམ་པ་དེ་ ཀ་ལ་ངལ་གསོ་ལོག་རྗེས་ཡང་ཟ་ཡི་ཡོད། ལོག་རྗེས་ཡང་ཟ་ཡི་ཡོད། ང་གིས་ཚོས་ལོག་ཡིན་ན་སྡིག་པ་རེད། ཚིག་རྩུབ་མ་བཤད་ཅེས། ཡིད་ལ་ཕན་སེམས་མི་ཕན། ཡིད་ལ་ཕན་ཕན། དགེ་མི་དགེ་བ། ཡིད་ལ་ཕན་སེམས་བྱས་ན་ཆོག་པ། ཁ་ལ་ཟ་མ་བྱས་ན་ཟ་ཁང་འགྲོ་འདུག་ལུས་ངག་ཡིད་གསུམ་གྱི་ལས་ཀ་ཡག་པོ་བྱས་ན་དགེ་བ་རེད། དགེ་བ་བསགས་ན་མི་དགེ་བ་རེད། ལུས་ངག་ཡིད་ལས་ཀ་བྱས་ན་སྡིག་པ་རེད། སྡིག་པ་བསགས་ན་སྐད་བཏང་ནས་དེ་ཙམ་ཟ་ཁང་ལ་འགྲོ་གི་མང་པོ་འགྲོ་གི་མེད། ང་ཚོ་ལས་ཀ་མང་པོ་བྱེད་ཀྱི་ཡོད། བུ་ལོན་ཆེད་དུ། ཁ་ལག་གོ་ཤོ་ལོན་ཆེད་དུ། ད་འདི་སྐད་ཆ་བཤད་འོང་། བུ་ལོན་ཆེད་དུ་ང་ཚོ་ལས་ཀ་མང་པོ་བྱེད། ལས་ཀ་ཐོལ་པ་བྱེད་ཀྱི་ཡོད། ལས་དུས་ཚོད་ཐོལ་པ་ལ་ལས་ཀ་བྱེད་ཀྱི་ཡོད། དུས་ཚོད་འཕར་མ་ལ་ལས་ཀ་བྱེད་ཀྱི་ཡོད། ཞེས་པ། ད་ཁོང་ཚོ་ཞིག་འགྲོ་སྟངས་དེ་མཐའ་མ་ལ་བཞག་འདུག་ཨ། ཁྱོད་ཀྱི་ཁ་རའི་དེ་ལ་མཐའ་མ་ལ་བཞག་ང་ཚོ་བོད་ཡིག་ཐོག་ལ་སྔོན་ལ་བཞག་ཡོད་དེ་ཁྱད་པར་ཡོད་མ་རེད། ལགས་སོ། དེ་ནི། Aber wir haben eine gute Beratungsstelle. དེ་ག་རེ་ཡི་པོ་ནི་ནང་ནས་པི་ཁོ་མེ་ནས་དེ་ག་འདྲ་སེ་བྲིས་ཡོད་ལ། ཡིན་ན་ཡང་ངེད་གཉིས་ལ་ལས་རིགས་ལམ་སྟོན་གནང་མཁན། ཨོ་ཡ། ང་ཚོ་ཁྱེའུ་གཅིག་ནས་ད་ལྟ་འདི་ཉོས་པ་ཡིན་ལ་འདི་སོས། ད་འདི་རེད་ད། ཉོས་པ་ཡིན་ལབ་ན་ཉོས་ཚར་ཡིན་ལབ། ཨོ་ཙང་ཉོ་གི་ཡིན་ལབ་ན་ད་ལྟ་མ་འོངས་པ་ཉོ་རྒྱུ་ཡིན་ལབ། འགྲིག་འདུག་འདི་ཁྱེད་ད་ལྟ་བསྡད་ཀྱི་རེད་དེ། སེམས་ཐག་ཆད་མེད་ལབ་ན་འགྲིག་རེད་དེ། ད་ཨ་ཙི་ལ་ཡ་དེ་འགྲིག་རེད། ང་ལས་དེ་བྱས་ནས་ཐག་ཆད། དངུལ་ཁང་ནས་ཡང་བསྐྱར་ལབ་དེ་བྲིས་པ་རེད། ཡིད་ལྟར་བྲིས་འདུག་ཨ། འདི་རང་ལ་ཡིད་ལྟར་འདུག་ཨ། ཡང་བསྐྱར། ཨོ་ཡ། ཡང་བསྐྱར་བུ་ལོན་གསར་པ་ཞིག་མ་གཡར་ཀ་མེད། འགོ་ཚུགས་ཟེར། ད་མཐོ་པོ་ཡོད་ཙང་། ལོ་གཅིག་གི་ནང་ལ་ཡར་ལོ་གཅིག་པོ་སྤྲད་མ་ཐུབ་ན་སྐྱེད་ཀ་འདི་གང་ལ་ཡང་བསྐྱར་ལོ་རྗེས་མ་དེ་རེད་སྐྱེད་ཀ། ད་བོད་དེ་ལ་ཡང་མེད་པ་བཟོ་བཞག་པར། དངུལ་དེ་ངེས་པར་དུ་གསོག་རྒྱུ་ཡོད་རེད་ཟེར། ད་ངེས་པར་དུ་བསགས་དགོས་རེད་བ། དངུལ་དེ་ངེས་པར་དུ་གསོག་རྒྱུ་ཡོད་པར་ང་ཚོར་དཀའ་ངལ་ཆེན་པོ་བྱུང་ཟེར། འགོ་ཚུགས་ས་ཅིག་དགོས་མ་རེད། འགོ་ཚུགས་ས། ཨོ་ནི་ཁོང་ཁྱེའུ་གཅིག་ནས་སྤྲད་ཡ་ལ་ནི་དོ་སྣང་སྤྲད་ནས་ནི་རོགས་རེ་ནས་བསགས་པ་ཡིན། འགོ་ཚུགས་ས། འོ་དེ་བྱས་ནས་ནི་རོགས་རེ་ནས་བསགས་པ་ཡིན། དགའ་ཉེ་གྲོགས་པོ། ད་དེ་དངོས་གནས་བྱས་ན་དེ་ལ་གྲོགས་པོ་གཅིག་པུ་མ་ཞིག་མི་འདུག་ཨ། གྲོགས་པོ་རེད་བ། ཨ་ནི་དེ་ལ་ནི་ངས་ད་ལྟ་ཚིག་དེ་བྲིས་ནས་འཕྲོས་པ་བྲིས་ཡོད། གང་ཡིན་ཟེར་ན། འདི་བཤད་ན་འདི་ཟེར་ཡག་ཡོད། སོ་སོ་དགའ་བོ་ཉེ་བོ་དང་གྲོགས་པོ་དེ་ཚོ་སྣེ་ལེན་བྱེད་སྐབས། སྣེ་ལེན་ལབ་ན་དེ་ལ། སོ་སོ་གྲོགས་པོ་ནང་ལ་སྐད་བཏང་ཡག་བྱས་པ་ཡིན་ན། ནམ་རྒྱུན་ཡིན་ན་དངུལ་ཁང་ཟ་ཁང་ལ་ཕྱིན་ཡོད་ནི་ཁ་ལག་ཞལ་ལག་རྒྱག་ཡ་རེད། ལུགས་སྲོལ་ཡོད་རེད། ཡིན་ན་ལས་ད་དགའ་ཉེ་གྲོགས་པོ་སྣེ་ལེན་བྱེད་པའི་སྐབས་ཀྱང་ཀྱང་འདི་ག་ཅི་ལབ་དགོས་རེད། འདི་དོན་དག་ད་རྒྱུ་མཚན་ཅིག་ཡོད་ཀྱི་རེད། ཀྱང་ལབ་ན། ཚར་ཡོད་མ་རེད། མ་ད་ང་ཚོ་ཡིན་ན་ད་ཡར་རྡོ་ཆུ་ལ་ཨའོ་ཁ་ལ་འདི་རེད་བ། ཡ་འདི་ཨོ་ཁ་འདི་སླེབས་ཚར་བའི་རྗེས་ལ་འདི་གང་ལ་ཅིག་སླེབས་ཚར་ལ། ང་ཚོ་ཉོ་ཆ་རྒྱག་དུས་ཙམ་པ་ཡང་ག་རེ་ལ་ཐུག་སོ་སོ་གྲོགས་པོ་གྲོགས་མོ་སྣེ་ལེན་བྱེད་དུས་ཙམ་པ་སྣེ་ལེན་ལ་སོ་སོ་གྲོགས་པོ་གྲོགས་མོ་ཐུག་དགོས་འདུག་ཅིག་བཤད་ན་ཁ་ལག་ཟ་ཡ་འདི་ལ་འོ་ལ། དགའ་ཉེ་གྲོགས་པོ་སྣེ་ལེན་བྱེད་པའི་སྐབས་ལ་ཡང་ནང་དུ་ཞལ་ལག་ཕུལ་བ་ལས་ཟ་ཁང་དུ་མང་པོ་འགྲོ་གི་མེད་དེ། སོ་སོ་གྲོགས་པོ་གྲོགས་མོ་མཉམ་པོ་ཐུག་ཁ་ལག་ཟ་དུས་ཙམ་པ་ཡང་སོ་སོ་ནང་ལ་ཡོང་སྟེ་ཁ་ལག་བཟོས་ནས་ཟ་གི་ཡོད་མ་གཏོགས་ཟ་ཁང་ལ་ཕྱིན་ནས་ཁ་ལག་ཟ་གི་མེད། དཔེ་དེ་ཡང་མང་པོ་འགྲོ་གི་མེད་ཟེར། ད་ལྟ་བོད་ནང་ལ་ཡང་མང་པོ་འགྲོ་གི་མེད། དཔེ་དེ་སོང་འགྲོ་གི་ཡོད། ཐང་ལ་ལས་ཀ་བྱེད་ལ་བྱེད་བྱེད་ཡོད་མ་རེད། མཉམ་དུ་བྱས་ནས་ག་ལེ་ག་ལེ་ཡིན་ན་སློབ་ཚན་དྲུག་པ་གཅིག་གཉིས། སློབ་ཚན་དྲུག་པ། གང་ཡིན་ཟེར་ན། Darum, deswegen, མཇུག་མཐར། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། སངས་རྒྱས་དཀོན་མཆོག་སྨན་པ་དང་སངས་རྒྱས་ཀྱི་སེམས་ཀྱི་སྡུག་བསྔལ་སྨན་པའི་སྨན་ པའི་ག་ལེ་ག་ལེ། སངས་རྒྱས་ཀྱི་ཡིན་ད་གཅིག་གཉིས་འགོ་ནས་ཡིན་ད། སངས་རྒྱས་ཀྱི་སེམས་ཀྱི་སྡུག་བསྔལ་གྱི་སྨན་པའི་ལུས་ཀྱི་ན་ཚ་ཞི། ཆོས་དཀོན་མཆོག་སྨན་དང་འདྲ། ག་རེ། ཆོས་དཀོན་མཆོག་ག་རེ་འདྲ་ཀོ་ནི་ད། སྨན་དང་འདྲ། སྨན་དང་འདྲ་ཡིན་ལ། ཆོས་བྱས་ན་སེམས་ཀྱི། བཙལ་ན་དགེ་བ་རེད། ལུས་ཀྱི་སྲོག་བཅད་ན་སྡིག་པ་རེད། སྡིག་པ་མ་བསགས་དགེ་བ་དྲུག་ངག་གིས་ཞེ་ཞེ་བྱས་ན་དགེ་བ། ངག་གིས་ཚིག་རྩུབ་བྱས་ན་སྡིག་པ། ཚིག་རྩུབ་མ་བཤད་ཞེ་མཐུན་སྐྱོར། ཞེ་མཐུན་སྐྱོར། དེ་ནས། ཡིད་ལ་ཕན་སེམས་བྱས་ན་དགེ་བ། ཡིད་ལ་གནོད་སེམས་བྱས་ན་སྡིག་པ། གནོད་པ་མ་བྱས་ཕན་པ་སྒྲུབ། ལུས་ངག་ཡིད་གསུམ་གྱི་ལས་ཀ་ཡག་པོ་བྱས་ན་དགེ་བ་རེད། དགེ་བ་བསགས་ན་སྡིག་པའི་སྡིག་བྱུང་། ལུས་ངག་ཡིད་གསུམ་གྱི་ལས་ཀ་སྡུག་ཅག་བྱས་ན་སྡིག་པ་རེད། སྡིག་པ་བསགས་ན་སྡུག་བསྔལ་བྱུང་། ཐར་བས། ལགས་སོ། ད་ཁ་རྒྱབ་དང་། ད་ངས་དྲི་བ་དྲི་གི་ཡིན་ད། ཁྱེད་ཀྱིས་དྲི་བ་དྲི་གི་ཡིན་ད་ཡ། ང་ཁོ་ལ་བཤད་ཨ། ལགས་སོ། འོ་ནི་ང་ཚོ་ཚང་མ་ནང་པ་རེད་མ་རེད། རེད། ནང་པ་རེད་མ་རེད། ནང་པ་ལབ་ན་ག་ལབ་རེད། ནང་པ་ལབ་ན། ད་ང་ཚོ་ནང་པ་ལབ་ན་ནང་པའི་ཆོས་བྱེད་མཁན་ཚང་མ་ནང་པ་རེད། ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ཡིད་ཆེས་པ་ཡིད་ཆེས་ཡོད་པ་དད་པ་ཡོད་མཁན་དེ་ནང་པ་རེད་མ་རེད། ལགས་སོ། ཨ་ནི་ད་ང་ཚོ་ལ་དཀོན་མཆོག་གསུམ་ཡོད་རེད། དཀོན་མཆོག་གསུམ་ག་རེ་ག་རེ་རེད་ལགས། སངས་རྒྱས་དཀོན་མཆོག་དགེ་འདུན་དཀོན་མཆོག་ཆོས་དཀོན་མཆོག་ཨོ་ཡ། ད་དཀོན་མཆོག་གསུམ་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་རེད་མ་རེད། སངས་རྒྱས་དཀོན་མཆོག་དེ་ག་རེ་འདྲ་བོ་ཡོད་རེད། དཔེ་བཞག་འདུག་ཨ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་དཔེ་བཞག་འདུག་ཨ། ག་རེ་འདྲ་བོ་ཡོད་རེད་ས། སངས་རྒྱས་དཀོན་མཆོག་ད་སྨན་པ་འདྲ་བོ་ཡོད་རེད་ཟེར་རེད་མ་རེད། སྨན་པ་འདྲ་བོ་ཡོད་རེད། ག་འདྲ་ཟ་དགོས་རེད། སངས་རྒྱས་དཀོན་མཆོག་དང་སྨན་པ་གཉིས་ག་རེ་འདྲ་བོ་ཡོད་རེད་ལབ་ད། སངས་རྒྱས་སེམས་ལ་སྐྱིད་པོ་བཟོས་རེད། ཨ་ནི། རེད་རེད། སངས་རྒྱས་དཀོན་མཆོག་གིས་ག་རེ་བྱེད་ཀྱི་རེད་ལབ་ན། ང་ཚོ་མི་གི་སེམས་ཀྱི་སྡུག་བསྔལ་མེད་པ་བཟོས་ནས་སེམས་པ་སྐྱིད་པོ་ཡོང་ཡག་གི་ཐབས་ཤེས་གནང་གི་རེད། སངས་རྒྱས་དཀོན་མཆོག་གིས། དེ་ནས་སྨན་པ་ག་རེ་བྱེད་ཀྱི་རེད་ཟེར་ཇོ་མ་ཡིན་ན། མིའི་ལུས་ཀྱི་ན་ཚ་ག་ཡོད་རེད། སྨན་པ་གིས་ག་རེ་བྱེད་ཀྱི་རེད་ན། ང་ཚོ་གཟུགས་པོ་སྒང་ལ་ན་ཚ་ག་རེ་ཡོད་མེད་དེ་ཚང་མ་སྨན་བཅོས་བྱས་ནས། སྨན་བཅོས་བྱས་ནས་ཨ་ནི་ན་ཚ་གི་སྡུག་བསྔལ་དེ་མེད་པ་བཟོ་གི་རེད། ཁྱེད་རང་ཡིན་ན། ཆོས་དཀོན་མཆོག་དེ་ག་རེ་འདྲ་བོ་ཡོད་རེད་ཟེར། འཇིགས་དགའ་ཡིན་ན། སངས་རྒྱས་དཀོན་མཆོག་སྨན་པ་འདྲ་བོ་འདུག་ལབ་སོང་། ཨ་ནི་ཆོས་དཀོན་མཆོག་དེ་ག་རེ་འདྲ་བོ་ཡོད། སྨན་པ་དང་སངས་རྒྱས་གཉིས་འདྲ་བོ་འདུག་ལ། ཨ་ནི་ཆོས་དང་ག་རེ་གཉིས་འདྲ་བོ་འདུག་འཇིགས་དགའ་ཡིན་ན། ཆོས་དང་ཡ། ཁྱོད་ལ་ད། ད་ངས་འཇིགས་དགའ་བསམ་བློ་བཏང་ཨ། ད་དེབ་སྒང་ལ་མ་ལྟ་ཨ་ཡིན་ན། ཆོས་དང་ག་རེ་གཉིས་འདྲ་བོ་ཡོད་རེད། ཆོས། སྨན་པ་དང་། སྨན་ཁང་དང་། སྨན་པ་སྨན་དང་ག་རེ་གཉིས་འདྲ་བོ་རེད། སྨན་པ་གིས་བརྟག་དཔྱད་བྱས་ནས་ན་ཚ་ག་རེ་ཡོད་མེད་དེ་ལ་ནི་སྨན་གཅིག་སྤྲད་དགོས་རེད་མ་རེད། སྨན་གཅིག་སྤྲད་དགོས་རེད་མ་རེད། སངས་རྒྱས་ཀྱིས་ཁྱེད་རང་ལ་སྡུག་བསྔལ་དང་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་ལ་བལྟས་ནས་སངས་རྒྱས་ཀྱིས་ལམ་སྟོན་གནང་ནས་ཆོས་གཅིག་གསུང་དགོས་རེད་མ་རེད། ད་ཆོས་དང་སྨན་གཉིས་འདྲ་བོ་འདུག་ཨ། རེད་མ་རེད། ད་ཆོས་དང་སྨན་གཉིས་འདྲ་བོ་ཡོད་དུས་ཨ་ནི་ཆོས་བྱས་པ་ཡིན་ན་ག་རེ་ཕན་གྱི་རེད། སྨན་ཟོས་པ་ཡིན་ན་ག་རེ་ཕན་གྱི་རེད་དེ་ལབ་ད། ལྷ་མོ་ལབ་ད། ཆོས་བྱས་ན་ག་རེ་ཕན་ཐོགས་རེད། ཆོས་བྱས་ན། ག་རེ་སྡུག་པ་བྱེད་ཀྱི་ཟེར། སྨན་ཟོས་ན་ག་རེ་བྱེད་ཀྱི་རེད། སྨན་ཟོས་ན་དྲག་གི་རེད། ག་རེ་དྲག་གི་རེད། ནད་པ། ནད་པ་གི་ན་ཚ་ག་རེ་ཡོད་མེད་དེ་སྨན་ཟོས་ན་དྲག་གི་རེད། ཨ་ནི་ང་ཚོ་མི་གི་སེམས་ཀྱི་སྡུག་བསྔལ་ག་རེ་ཡོད་པ་དེ་ག་རེ་བྱེད་དགོས་རེད། ག་རེ་བྱས་ནས་མེད་པ་བཟོ་དགོས་རེད། འཇིགས་དགའ། མིའི་སེམས་ལ་ང་ཚོ་མི་ཚང་མ་མི་རེད་མ་རེད། ང་ཚོ་སེམས་ལ་དཀའ་ངལ་སྡུག་བསྔལ་ཡོད་པ་དེ་ག་རེ་བྱེད་དགོས་ན་མེད་པ་བཟོ་དགོས་རེད། འཇིགས་དགའ་དཔེ་དེ་བོད་སྐད་གོ་གི་ཟེར་མ་ད། ར། ད་ལྟ་མོ་གིས་ལབ་སོང་བ། གཟུགས་པོ་སྒང་ལ་ན་ཚ་ཡོད་ན། སྨན་པ་གིས་སྨན་སྤྲད་ནས་ན་ཚ་དྲག་ཡ་ཐབས་ཤེས་བྱེད་ཀྱི་རེད། ང་ཚོ་གི་སེམས་ལ་སྡུག་བསྔལ་ཡོད་ན། སངས་རྒྱས་ཀྱིས་ག་རེ་ཐབས་ཤེས་གནང་ནས་མེད་པ་བཟོ་གི་རེད། སངས་རྒྱས་ཡོང་ནས་ཨོ་ཇི་ག་ཁྱེད་རང་སེམས་ལ་དཀའ་ངལ་ཅིག་འདུག་ཡ་ཡ་ཡ་ད་དཀའ་ངལ་དེ་ལེན་བཞག་གོ་ལབ་ནས་མེད་པ་བཟོ་གི་རེད་བ། བཟོ་གི་རེད་བ། ཇི་ག་བཟོ་གི་རེད་བཟོ་གི་མ་རེད། ཨ་ནི་ག་འདྲ་བྱེད་ཀྱི་རེད། ཨ་ནི་ང་ཚོ་ད་གིན་ལབ་ཡིན་པ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ལབ་དགོས་རེད། སྐྱབས་སུ་མཆི་ལབ་ན་ག་ལབ་དགོས་རེད། དཀོན་མཆོག་གསུམ་ང་སྐྱབས་རོགས་བྱེད་ལབ་དགོས་རེད་ད། དཀོན་མཆོག་གསུམ་ང་སྐྱབས་རོགས་བྱེད་ལབ་དགོས་རེད། ད་ཁྱེད་རང་ལ་སེམས་ལ་སྡུག་བསྔལ་ཅིག་འདུག་ཨ་ནི་ང་སྡུག་བསྔལ་འདི་མེད་པ་བཟོ་རོགས་བྱེད་ལབ་དགོས་རེད། ཨ་ནི་སངས་རྒྱས་རྦད་དེ་གནམ་ནས་འཕུར་ཡོང་ནས་ཨོ་ཇི་ག་ཁྱེད་རང་གི་སེམས་ཀྱི་སྡུག་བསྔལ་ཚང་མ་ངས་སེལ་གྱི་ཡིན་ད་ལབ་ནས་སྟོན་བཞག་གི་རེད་བ། མ་སྟོན་གྱི་རེད་པས། སྡུག་བསྔལ་མེད་པ་བཟོ་གི་རེད་བ། བཟོ་གི་རེད་བཟོ་གི་མ་རེད། བཟོ་གི་མ་རེད། ཨ་ནི་ག་བྱེད། ཆོས་དཀོན་མཆོག་ག་རེ་འདྲ་བོ་འདུག་ཆོས་དཀོན་མཆོག་དང་ག་རེ་གཉིས་འདྲ་བོ་འདུག་ཨ། ཆོས་དཀོན་མཆོག་ཨོ་ཕན་ཐོགས་རང་། ཡ། སངས་རྒྱས་དཀོན་མཆོག་ག་རེ་འདྲ་བོ་འདུག་སྨན་པ། སྨན་པ་འདྲ་བོ་འདུག་ཆོས་དཀོན་མཆོག་ག་རེ་འདྲ་བོ་འདུག་སྨན་ཁང་། ཨེ་ཧེ་ཁ་ལ་ས་ཁ་ལ་ས། ག་རེ་འདྲ་བོ་འདུག་ཨོ་མགོ་ནས་ཅིག་ལ། ཆོས་དཀོན་མཆོག་ག་རེ་འདྲ་བོ་འདུག་སྨན། ག་རེ་འདྲ་བོ་འདུག་སྨན། སྨན་ཁ་དོག་སྨན་ཟ་གི་ཡོད་ཨ། སྨན་འདྲ་བོ་འདུག་འོ་ཚོ་ས། སྨན་ཟས་པ་ཡིན་ན་ག་རེ་ཕན་ཐོགས་རེད། སྨན་ཟས་ན་ག་རེ་དཀའ་ངལ་ག་རེ་ཕན་ཐོགས་རེད་ལ་ད། ཨོ། ད་དགེ་འདུན་དཀོན་མཆོག་ག་རེ་འདྲ་བོ་འདུག་ལྷ་མོ་ཡིན་ད། དགེ་འདུན་དཀོན་མཆོག་ག་རེ་འདྲ་བོ་ཡོད་རེད། རོགས་པ་བྱེད་འདུག་སྨན་ཁང་ནང་ལ་སྨན་པ་བྱས་སྨན་བྱས་དེ་ནི་ག་རེ་ཡོད་རེད། རོགས་པ་བྱེད་མཁན་དེ་ཚོ་མིང་ལ་ག་རེ་ལབ་པ་རེད། རྡོ་ཆང་ལ་ག་རེ་ལབ་པ་རེད། རྡོ་ཆང་ལ་ཤེས་མེད། རྡོ་ཆང་ལ་ནར་སི་ལབ་པ་རེད། Krankenschwester ལབ་པ་མ་རེད། ཤེས་ཡོད། ད་བྱེད་སྟངས་དེ་བོད་ཡིག་ཐོག་ལ་ཤེས་ཀྱི་མེད་ན་བོད་པའི་ཐོག་ལ་སྨན་ཞབས་ཟེར། སྨན་ཞབས་པ་དེ་གིས་ག་རེ་བྱེད་ཀྱི་རེད་ན་ནད་པ་རོགས་པ་བྱེད་ཀྱི་རེད། སྨན་ག་དུས་ག་དུས་ཟ་དགོས་ཡོད་མེད། སྨན་ག་རེ་ཟ་དགོས་ཀྱི་ཡོད་མེད། ཨ་ནི་གཙང་སྦྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད། འཕྲོད་བསྟེན་ག་འདྲ་བྱེད་དགོས་མེད་ཚང་མ་སྨན་ཞབས་ཀྱིས་ལམ་སྟོན་བྱེད་ཀྱི་རེད་མ་རེད། ལགས་སོ། ད་སྨན་ཞབས་དེའང་ག་རེ་གཉིས་འདྲ་བོ་འདུག་ལབ་ད། ང་ཚོ་དཀོན་མཆོག་གསུམ་དེ་ག་རེ་ག་རེ་རེད་ཡིན་ད་དགོས་རེད་ལབ་ད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལགས་སོ། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་གཉིས་འགྲིག་སོང་ཨ། ད་དགེ་འདུན་དཀོན་མཆོག་སླེབས་སོང་ཨ། ད་དགེ་འདུན་དཀོན་མཆོག་སུ་འདྲ་བོ་འདུག་ཆོས། དགེ་འདུན་དཀོན་མཆོག་སུ་འདྲ་བོ་འདུག་སངས་རྒྱས་དཀོན་མཆོག་སྨན་པ་འདྲ་བོ་འདུག་ལབ་སོང་ཨ། ཆོས་དཀོན་མཆོག་དེ་སྨན་འདྲ་བོ་འདུག་ལབ་སོང་ཨ། དེ་ནས་དགེ་འདུན་དཀོན་མཆོག་དེ་ག་རེ་འདྲ་བོ་འདུག་དགེ་འདུན་ལ་ག་རེ། དགེ་འདུན་དཀོན་མཆོག་དེ་ནས་དགེ་འདུན། ལྟ། མིག་ལྟ། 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 དེ་ནང་ལྟ། ག་རེ་འདྲ་བོ་འདུག་ལྟ་ད། དེ་ནང་ལ་ཡོད་རེད་ལྟ་ད། ང་བསྟན་ད། དགེ་འདུན་དཀོན་མཆོག་ག་རེ་འདྲ་བོ་འདུག་སྨན་ཞབས་རེད་མ་རེད། སྨན་ཞབས་ལ་ནི་ལྟ་དགོས་རེད། ནད་པ་ལ་ཞབས་ཞུ་སྒྲུབ་མཁན། ནད་པ་ལ་གཡོག་རྒྱུག་མཁན། དེ་ལ་སྨན་ཞབས་ཟེར། ད་འགྲིག་སོང་། སྨན་པ། སྨན། སྨན་ཞབས་གསུམ། ག་རེ་འདྲ་བོ་འདུག་ད་མགོ་ནས་ཡིན་ད། སྨན་པ་ག་རེ་འདྲ་བོ་འདུག་མཉམ་དུ་མཉམ་དུ་ཡིན་ད། སྨན་པ་ག་རེ་འདྲ་བོ་འདུག་དགེ་འདུན། སྨན་པ་དགེ་འདུན་འདྲ་བོ་འདུག་ཟེར། རེད་པ། ལོ་ཨ་ལོ་ཨ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དགེ་འདུན་དཀོན་མཆོག་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ། སྐྱབས་སུ་མཆི། སྐྱབས་སུ་མཆི། ལགས་སོ། སངས་རྒྱས་དཀོན་མཆོག་སངས་རྒྱས་དཀོན་མཆོག་སངས་རྒྱས་བཅོམ་ལྡན་འདས་ལ་འོ། སངས་རྒྱས་བཅོམ་ལྡན་འདས་ཕེབས་ནས་ཁྱོན་ནས་བཀའ་མ་གནང་བ་ཡིན་ན་ང་ཚོ་ཞེ་ས་མ་ཞུས་ནས་ཆོས་རྦད་དེ་མ་གསུངས་ནས་ཁ་བཙུམ་ནས་བསྡད་བསྡད་ཡིན་ན་ང་ཚོ་སེམས་ཀྱི་སྡུག་བསྔལ་སེལ་ཐུབ་མ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་མིའི་ལུང་པ་ལ་ཕེབས་ནས་ག་རེ་བྱེད་ལབ་ན་ཆོས་གསུང་དགོས་བ་ར། ཆོས་གསུང་དགོས་བ་ར། དཔེར་ན་ཆ་བཞག་ན་སྨན་པ་ཡོང་ནས་མི་གཅིག་ལ་བརྟག་དཔྱད་བྱས་ནས་ན་ཚ་ག་རེ་ཡོད་མེད་བརྟག་དཔྱད་ཁོ་རང་མ་བྱས་ནས་བསྡད་བསྡད་ན་ཁྱོད་རང་ན་ཚ་དྲག་གི་མ་རེད། ཁྱོད་རང་མི་ཚེ་གང་ཙམ་ཁྱོད་རང་སྨན་པ་ཆ་ལ་མཉམ་པོ་ཉལ་ནས་བསྡད་པ་ཡིན་ན་ལས་ཁྱོད་རང་ན་ཚ་དྲག་གི་མ་རེད། ཡིན་གཅིག་མིན་གཉིས་སྨན་པ་ཁ་ཤས་ཀྱིས་བརྟག་དཔྱད་བྱེད་དགོས་ར། བརྟག་དཔྱད་བྱས་ནས་ཁྱེད་རང་གཟུགས་པོ་སྒང་ལ་ན་ཚ་ག་རེ་འདུག་དེ་ལ་ལྟ། ཨ་ནི་གཞི་ནས་སྨན་ག་རེ་དགོས་ཀྱི་འདུག་དེ་སྤྲད། ཨ་ནི་གཞི་ནས་ན་ཚ་དྲག་གི་རེད་མ་གཞི། སྨན་པ་ཡང་སྨན་པ་རྩ་ལ་ཕྱིན་པ་ཙམ་གྱིས་སྨན་ན་ཚ་དྲག་གི་མ་རེད། གཅིག་པ་གཅིག་རྐྱང་རེད། སངས་རྒྱས་ཡོང་ནས་ཆོས་མ་གསུངས་ན་ང་ཚོ་ཕན་ཐོགས་མ་རེད། ད་སངས་རྒྱས་ཀྱིས་ཆོས་གསུངས། ད་ཆོས་གསུངས་ཚར་བའི་རྗེས་ལ་ད་ད་ལྟ་སངས་རྒྱས་ང་ཚོ་དངོས་སུ་ཞལ་མཇལ་ཡོད་མ་རེད། དེ་ཡིན་དུས་ག་རེ་བྱེད་དགོས་རེད། ཆོས་ནི་ད་ལྟ་ཡོད་རེད། ད་སངས་རྒྱས་ད་ལྟ་བཞུགས་མེད་དུས། ད་ང་ཚོ་ལ་ལམ་སྟོན་གནང་མཁན་ཅིག་དགོས་པ་རེད། དེ་སུ་རེད། ད་དགེ་འདུན་དཀོན་མཆོག་ལ་དེ་རེད། ད་དགེ་འདུན་དཀོན་མཆོག་ལབ་ན་ད་ག་རེ་རེད་ལབ་ན། ད་ང་ཚོ་ད་ལྟ་དེ་དཔེར་ན་ཆ་བཞག་ན་གོ་བདེ་བོ་བྱས་ནས་བཤད་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་འདྲ་བོ་དང་ཨ་ནི་དགེ་སློང་ད་དགེ་སློང་བཞི་མཉམ་དུ་ཡོད་ན་ཨ་ནི་དགེ་འདུན་དཀོན་མཆོག་ལ་བརྩིས་ན་འགྲིག་གི་རེད་ཟེར་ནས་བཤད་སྲོལ་ཡོད། གང་ནས་འགྲོ་བ་རེད། གཅིག་པ་གཅིག་རྐྱང་ཡང་ལུས་ཀྱི་གཟུགས་པོ་གི་སྒང་ནས་སྡིག་པ་བསགས་པ། ངག་གི་སྒང་ནས་སྡིག་པ་བསགས་པ། སེམས་ནས་སྡིག་པ་བསགས་པ། ཡིད་ཀྱི་སྡིག་པ་བསགས་པ་རེད་མ་རེད། ལགས་སོ། ག་རེ་ག་རེ་རེད་མེད་ལྟ་དོ། བསམ་བློ་བཏང་ཡོད་ཨ། གཞན་པའི་བསམ་བློ་གཏོང་དགོས་ཨ། ཉན་ཨ། ངས་ཞོགས་ཀས་ང་འོ་ལགས་ནས་ཡོན་ཆབ་ཅིག་ཕུལ་ཡོད་རེད། ཡོན་ཆབ་ཕུལ་གི་ཡོད་རེད། འདི་བྱས་ནས་ཕུལ་བ་རེད། དེ་ག་རེ་དགེ་བ་རེད། ག་རེ་གི་དགེ་བ་རེད། རེད་མ་རེད། ཡོན་ཆབ་ཕུལ་དུས་ཙམ་པ་མིག་ལྟ་བསྡད་ན་ཡོན་ཆབ་ཕུལ་གི་འདུག་ཡ། ཆུ་བླུག་གི་འདི་བྱེད་ཐུབ་ཀྱི་འདུག་ཡ། མིག་ལྟ་བསྡད་ན། ཡོན་ཆབ་ཕུལ་ཡོན་ཆབ་ཕུལ་ཡོན་ཆབ་ཕུལ་ལབ་ནས་ཁ་ནས་སྐྱོར་ནས་ཡོན་ཆབ་ཕུལ་ཐུབ་ཀྱི་འདུག་ཡ། གཟུགས་པོ་བེད་སྤྱོད་བཏང་དགོས་རེད་མ་རེད། ལུས་བེད་སྤྱོད་བཏང་ནས་ལུས་ཀྱི་སྒོ་ནས་ཨ་ནི་ཡོན་ཆབ་ཕུལ་ཡ་དང་ཕྱག་འཚལ་ཡ་དེ་ཚོ་ལུས་ཀྱི་སྒང་ནས་དགེ་བ་བསགས་པ། ད་ངག་གི་ཐོག་ནས་དགེ་བ་ག་འདྲ་བསགས་དགོས་རེད། ངག་ལ་ད། དཔེ་གཅིག་བཞག་དང་། དཔེར་ན་ཆ་བཞག་ན། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། འདི་ག་རེའི་སྒང་ནས་དགེ་བ་བསགས་པ་རེད། ངག་གི་ནི་རེད་མ་རེད། ངག་གི་སྒང་ནས་དགེ་བ་བསགས་པ། ད་ཐ་མ་དེ་ཡིད། ཡིད་ལབ་ན་སེམས། སེམས་ནས་དགེ་བ་བསགས་ན་ག་རེ་འདྲ་བོ་རེད། ལ་ད། སེམས་ནས་དགེ་བ་བསགས་སྟངས་ག་འདྲ་རེད། ལ་ད། སེམས་ནས་སེམས་ནས། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན། ལ་ད། ང་ག་རེ་བསམ་བློ་ལབ་ཐུབ་མ་རེད། མ། དཔེར་ན་ཆ་བཞག་ན་ཨེ་འདྲ་འདྲ་བོ་ལབ་ན་འགྲིག་གི་རེད། དེ་རིང་མི་ཚང་མ་སྐྱིད་པོ་ཡོང་བ་ཤོག་ད་ནི་ཁ་ནས་ལབ་དགོས་མ་ད་སེམས་ལ་དེ་འདྲའི་དྲན་པ་ཡིན་ན། ཁ་ནས་ལབ་དགོས་མ་ད་སེམས་ལ་དྲན་ན་འགྲིག་གི་རེད། དེ་རིང་འཛམ་བུ་གླིང་སྒང་ལ་ཡོད་མཁན་མི་ཚང་མ་སྐྱིད་པོ་ཡོང་བ་ཤོག་ལབ་ནས་བསམ་བློ་བཏང་བ་ཡིན་ན། ཨ་ནི་སེམས་ནས་དགེ་བ་བསགས་དགོས་རེད་མ་རེད། ད་དེ་གི་ལྡོག་ཕྱོགས། དེ་རིང་འཛམ་བུ་གླིང་ནང་ལ་དམག་རྒྱག་པ་ཤོག་ལབ་ནས་བསམ་བློ་བཏང་ནས་བསྡད་ན་ག་རེ་རེད། སྡིག་པ། སྡིག་པ་ར། གནོད་སེམས་རེད་མ་རེད། ལགས་སོ། སྐད་ཆ་བཤད་སྟངས་ཀྱི་སྒང་ནས་སྡིག་པ་བསགས་སྟངས་ཀྱི་དཔེ་གཅིག་བཤད། ཁོ་ཚ་རེད་མ་རེད་ལ་སོང་། སྐད་ཆ་བཤད་པ་རེད། བསམ་བློ་བཏང་། སྐད་ཆ་བཤད་རེད་པ། རེད། ད་ཁྱེད་རང་ཚིག་རྩུབ་བཤད་པ། ཨ་ནི་རྫུན་བཤད་པ། འོ་དེ་འདྲ་ཚང་མ་སྡིག་པ་རེད་མ་རེད། ངག་ཐོག་ནས་སྐད་ཆ་བཤད་པ། ཁྱེད་རང་ཡིན་ད། གཟུགས་པོ་སྒང་ནས་སྡིག་པ་བསགས་ན། ལུས་ཀྱི་སྒང་ནས་སྡིག་པ་བསགས་ན། ལུས་ལབ་ན་གཟུགས་པོ། གཟུགས་པོ་ར། ད་གཟུགས་པོ་བེད་སྤྱོད་བཏང་ནས་སྡིག་པ་ག་འདྲ་བསགས་ཀྱི་རེད། འབུ་ཟེར་ན། དཔེར་ན་ཆ་བཞག་ན་འབུ་གཅིག་གི་ས་ལ་འགྲོ་གི་ཡོད་ན་ཨ་ནི་རྐང་པ་གི་རྡོག་རྫིས་བཏང་ནས་བསད་བཞག་ན། ཨ་ནི་ལུས་ཀྱི་སྡིག་པ་བསགས་པ་རེད་མ་རེད། འོ་ད་དེ་རེད། ཞེ་འོ་ཡ། ཤར་ཤར་ཤར་ཡིན་ད། ཤར་ཤར་ཡིན་ད་ལོ། ཀ་ར་བཏགས་ཀྲ་གི་གུ་ཀྲི། ཐ་ར་བཏགས་ཐྲ་གི་གུ་ཐྲི། ཕ་ར་བཏགས་ཕྲ་གི་གུ་ཕྲི། ས་ར་བཏགས་སྲ་གི་གུ་སྲི། ཤར་ཤར་ཡིན་ད། ཁ་ར་བཏགས་ཁྲ་གི་གུ་ཁྲི། མི་ཡག་པོ་ད། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ཐ་ར་བཏགས་ཐྲ་ཞབས་ཀྱུ་ཐྲུ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ས་ར་བཏགས་སྲ་ཞབས་ཀྱུ་སྲུ། ས་ར་བཏགས། སྲ་ཞབས་ཀྱུ་སྲུ། སྲུ། སྲུ་གི་སྲུ་ཡིན་ད། ཀ་ར་བཏགས་ཀྲ་འགྲེང་བུ་ཀྲེ། ཐ་ར་བཏགས་ཐྲ་འགྲེང་བུ་ཐྲེ། ཕ་ར་བཏགས་ཕྲ་འགྲེང་བུ་ཕྲེ། ས་ར་བཏགས་སྲ་འགྲེང་བུ་སྲེ། ཀ་ར་བཏགས་ཀྲ་ན་རོ་ཀྲོ། ཐ་ར་བཏགས་ཐྲ་ན་རོ་ཐྲོ། ཕ་ར་བཏགས་ཕྲ་ན་རོ་ཕྲོ། ས་ར་བཏགས་སྲ་ན་རོ་སྲོ། ཤར་ཤར་ཤར་ཡིན་ད། མགྱོགས་པོ་མགྱོགས་པོ། ཁ་ར་བཏགས། ཁྲ་གི་གུ་ཁྲི། ཐ་ར་བཏགས་ཐྲ་གི་གུ་ཐྲི། པ་ར་བཏགས་པྲ་གི་གུ་པྲི། ཧ་ར་བཏགས་ཧ་གི་གུ་ཧི། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཧྲ་གི་གུ་ཧྲི། ཧྲ་གི་གུ་ཧྲི། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ། ཐ་ར་བཏགས་ཐྲ་ཞབས་ཀྱུ་ཐྲུ། བ་ར་བཏགས་བྲ་ཞབས་ཀྱུ་བྲུ། ཧ་ར་བཏགས་ཧ་ཞབས་ཀྱུ་ཧྲུ། ཧ་ར་བཏགས་ཧྲ་ཞབས་ཀྱུ་ཧྲུ། ཧ་ར་བཏགས་ཧྲ་ཞབས་ཀྱུ་ཧྲུ། ཁ་ར་བཏགས་ཁྲ་འགྲེང་བུ་ཁྲེ། ཐ་ར་བཏགས་ཐྲ་འགྲེང་བུ་ཐྲེ། བ་ར་བཏགས་བྲ་འགྲེང་བུ་བྲེ། ཧ་ར་བཏགས་ཧ་འགྲེང་བུ་ཧེ། ཧ་ར་བཏགས་ཧྲ་འགྲེང་བུ་ཧྲེ། ཧ་ར་བཏགས་ཧྲ་འགྲེང་བུ་ཧྲེ། ཁ་ར་བཏགས་ཁྲ་ན་རོ་ཁྲོ། ཐ་ར་བཏགས་ཐྲ་ན་རོ་ཐྲོ། བ་ར་བཏགས་བྲ་ན་རོ་བྲོ། ཧ་ར་བཏགས་ཧ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ་ན་རོ་ཧྲོ། ཧྲི། ཧྲི། ཧྲུ། ཧྲུ། ཧྲེ། ཧྲེ། ཧྲོ། ཧྲོ། ཡིན་ད། ག་ར་བཏགས་གྲ་གི་གུ་གྲི། ཤ་ཤ་ཤ་ཡིན་ད། ན་ར་བཏགས་ནྲ་གི་གུ་ནྲི། མ་ར་བཏགས་མྲ་གི་གུ་མྲི། ག་ར་བཏགས་གྲ་ཞབས་ཀྱུ་གྲུ། ན་ར་བཏགས་ནྲ་ཞབས་ཀྱུ་ནྲུ། མ་ར་བཏགས་མྲ་ཞབས་ཀྱུ་མྲུ། ག་ར་བཏགས་གྲ་འགྲེང་བུ་གྲེ། ན་ར་བཏགས་ནྲ་འགྲེང་བུ་ནྲེ། མ་ར་བཏགས་མྲ་འགྲེང་བུ་མྲེ། ག་ར་བཏགས་གྲ་ན་རོ་གྲོ། ན་ར་བཏགས་ནྲ་ན་རོ་ནྲོ། མ་ར་བཏགས་མྲ་ན་རོ་མྲོ། ཏ་ར་བཏགས་ཏྲ་གི་གུ་ཏྲི། པ་ར་བཏགས་པྲ་གི་གུ་པྲི། པ་ར་བཏགས། པ་གི་གུ་པྲི། པ་ར་བཏགས་པ་ར། པ། པ་ར་བཏགས། པ་ར་བཏགས། པ་ར་བཏགས་པྲ། པ་ར་བཏགས་པྲ་གི་གུ་པྲི། པ་ར་བཏགས་པྲ་གི་གུ་པྲི། ཤ་ར་བཏགས་ཤྲ་གི་གུ་ཤྲི། དེ་ནས། ཏ་ར་བཏགས་ཏྲ་ཞབས་ཀྱུ་ཏྲུ། པ་ར་བཏགས་པྲ་ཞབས་ཀྱུ་པྲུ། ཤ་ར་བཏགས་ཤྲ་ཞབས་ཀྱུ་ཤྲུ། ཏ་ར་བཏགས་ཏྲ་གི་གུ་འགྲེང་བུ་ཏྲེ། པ་ར་བཏགས་པྲ་འགྲེང་བུ་པྲེ། ཤ་ར་བཏགས་ཤྲ་འགྲེང་བུ་ཤྲེ། ཏ་ར་བཏགས་ཏྲ་ན་རོ་ཏྲོ། ཏ་ར་བཏགས། ཏ་ར་བཏགས། ཏ་ར་བཏགས་ཏྲ་ན་རོ་ཏྲོ། པ་ར་བཏགས་པྲ་ན་རོ་པྲོ། ཤ་ར་བཏགས་ཤྲ་ན་རོ་ཤྲོ། ཡིན་ད། ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ། ཀྱེ། མ། ཀྱེ་མ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཀ་གཅིག་པ་རེད་པ། ཁ་ཡ་བཏགས་ཁྱ་གི་གུ་ཁྱི། མ་ན་རོ་མོ། ཁྱི་མོ། ར་བཏགས་རྟ་རྟ། ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ། མཉམ་དུ། རྟ་ཁྱུ། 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 རྟ་ཁྱུ་ལབ་ན་རྟ་མང་པོ་ཅིག་མཉམ་དུ་ཡོད་ན་རྟ་ཁྱུ་གཅིག་འདུག་ལབ། དེ་ནས། ཀ་ཡ་བཏགས་ཀྱ་ན་རོ། ཁྱོད་འདི་ཀ་ལབ་དགོས་འདུག་འདི་ཀ་རེད་པ། རེད། ཁ་ཡ་བཏགས་ཁྱ་ན་རོ་ཁྱོ། ག་ཁྱོ་ག། འདི་ཀ་རེད་པ། ག། ག་ལ་ད་ག། ག། འདི་ཀ་ར། འདི་ཁ་ར་ཁ། ཁ་ཡ་བཏགས་ཁྱ་ན་རོ་ཁྱོ། དེ་ནས། ག། ཁྱོ་ག། ཁྱོ་ག། དེ་ནས། པ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ། པ། ཕྱུ་པ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ། ར་ཞབས་ཀྱུ་རུ། བྱུ་རུ། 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 ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། མ་ན་རོ་མོ། ཀླུ་མོ། ག་ལ་བཏགས་གླ་ཞབས་ཀྱུ་གླུ། བ། གླུ་བ། ག་ལ་བཏགས་གླ་ན་རོ་གློ། བ། གློ་བ། ལགས་སོ། ཤར་ཤར་ཡིན་ན་དེ་ནི་མ་འདྲ་ཅིག་ནི་མཉམ་པོ་ཡིན་ན་གཅིག་གཉིས། ཀ། ས་ཀ་བཏགས་སྐ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། ཤར་ཤར། ཁ། ར་ཁ་བཏགས་ཁྲ། ར་ཁ་བཏགས་ཁྲ་ཡ་བཏགས་ཁྲྱ། ར་ཁ་བཏགས་ཁྲ་ཡ་བཏགས་ཁྲྱ་ཞབས་ཀྱུ་ཁྲྱུ། པ། ས་པ་བཏགས་སྤ། ས་པ་བཏགས་སྤ་ར་བཏགས་སྤྲ། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི། མ། ས་མ་བཏགས་སྨ། ས་མ་བཏགས་སྨ་ཡ་བཏགས་སྨྱ། ས་མ་བཏགས་སྨ་ཡ་བཏགས་སྨྱ་ན་རོ་སྨྱོ། ག། ས་ཀ་བཏགས་སྐ། ས་ཀ་བཏགས་སྐ་ཡ་བཏགས། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ། མ། ས་མ་བཏགས་སྨ། ས་མ་བཏགས་སྨ་ར་བཏགས་སྨྲ། ས་མ་བཏགས་སྨ་ར་བཏགས། སྨྲ། སྨྲ་མ་རེད། ས་མ་བཏགས་སྨ་ར་བཏགས་སྨྲ། ས་མ་བཏགས་སྨ་ར་བཏགས་སྨྲ་འགྲེང་བུ་སྨྲེ། ཀ། ཁ། ར་ཁ་བཏགས་ཁྲ། འདི་ཀ་རེད་ཁ་རེད། ཀ། ཡ། ར་ཁ་བཏགས་ཁྲ། ར་ཁ་བཏགས་ཁྲ་ཡ་བཏགས་ཁྲྱ། ར་ཁ་བཏགས་ཁྲ་ཡ་བཏགས་ཁྲྱ་འགྲེང་བུ་ཁྲེ། ཁ། ས་ཀ་བཏགས་སྐ། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ། པ། ས་པ་བཏགས་སྤ། ས་པ་བཏགས་སྤ་ར་བཏགས་སྤྲ། ས་པ་བཏགས་སྤ་ར་བཏགས་སྤྲ་ཞབས་ཀྱུ་སྤྲུ། མ། ར་མ་བཏགས་རྨ། ར་མ་བཏགས་རྨ་ཡ་བཏགས་རྨྱ། ར་མ་བཏགས་རྨ་ཡ་བཏགས་རྨྱ་འགྲེང་བུ་རྨྱེ། ཁ། ས་ཀ་བཏགས་སྐ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ། པ། ས་པ་བཏགས་སྤ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ། ལོ། ས་ར་བཏགས་སྲ་ཞབས་ཀྱུ་སྲུ། མ་ན་རོ། ས་ར་བཏགས། ས་ར་བཏགས་སྲ་ཞབས་ཀྱུ་སྲུ། མ་ན་རོ་མོ། སྲུ་མོ། ས་ར་བཏགས་སྲ་གི་གུ་སྲི། ཤ་ཞབས་ཀྱུ་སྲུ། སྲི་མོ། སྲི་ཞུ། སྲི་ཞུ། སྲི་ཞུ་རང་། བ་ར་བཏགས་བྲ་ན་རོ་བྲོ་བ་བྲོ་བ། ཐ་ར་བཏགས་ཐྲ་ན་རོ་ཐྲོ་བ་ན་རོ་བོ་བྲོ་བོ། ཐ་ར་བཏགས་ཐྲ་གི་གུ་ཐྲི་མ་ཐྲི་མ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོ་མ། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་བ་ཁྲུ་བ། ས་ལ་བཏགས་སླ་འགྲེང་བུ་སླེ་བ་ན་རོ་བོ་སླེ་བོ། པ་ལ་བཏགས་པླ་ན་རོ་པློ། ར་ཙ་བཏགས་རྩ་འགྲེང་བུ་རྩེ། སླེ་རྩེ། མགོ་ནས་ཀློག་ད། མཉམ་དུ་ཀློག་ད། པ་ལ་བཏགས་པླ། བ་ལ་བཏགས་བླ། བ་ལ་བཏགས་བླ། ལ་ན་རོ་ལོ། ལོ། དེ་ནས། ར་ཙ་བཏགས་རྩ་འགྲེང་བུ་རྩེ། ལོ་རྩེ། ལོ་རྩེ། ལགས་སོ། མཉམ་དུ་ཀློག་ད། ག་འོག་ཡ་ག་གཡག་ད་འོག་ག་ག་ར་གར། བ་འོག་ཅ་བཏགས་བཅེ། མ་འོག་ཇ་ལ་མཇལ། འ་འོག་ག་འ་ག། ས་ཏ་བཏགས་སྟ་ག་སྟག། ར་ག་བཏགས་རྒ་ཡ་བཏགས་རྒྱ་ང་རྒྱང་། ས་ཏ་བཏགས་སྟ་ན་རོ་སྟོ་ད་སྟོད། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ཞབས་ཀྱུ་སླུ་མ་སླུམ། ད་འོག་ག་འ་ག། ས་ག་བཏགས་ས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ས་ར་བཏགས་སྲ་ན་རོ་སྲོ་ལ་སྲོལ། ར་ཅ་བཏགས་རཅ་འགྲེང་བུ་རཅེ་ས་རཅེས། ད་ཡང་འཇུག་རེད་ད། ག་ག་ཞབས་ཀྱུ་གུ་ན་དེ་གུན། མགོ་ནས་ཡིན་ད། མགོ་ནས་ཀློག་ད། ག་ཞབས་ཀྱུ་གུ་ན་དེ་གུན། ག་ཞབས་ཀྱུ་གུ་ན་ད་གུན། གུ་ན་ད་གུན། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ་ར་ཀྱུ་ར་ད་ཀྱུར། ཀྱུར། ཀྱུར། ད་འོག་ས་དང་། ས་ང་ད་སང་། ད་བ་ཟུར་མགོ་ནས་ཀློག་ད། ད་འོག་ཟུར་ད་ང་ས་དང་། ད་རང་རེད་པ། ད་འོག་ཟུར་ད་ང་ས་དང་། དེ་ནས། ལ་འགྲེང་བུ་ལེ་ག་ས་ལེགས། འདི་ད་ལྟ་བཞག་འདི་ཀློག་ད། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་དེ་ཕྱིན། བ་འོག་ར་ར་ཙ་བཏགས་རྩ་ན་རོ་རྩོ་ན་དེ་བརྩོན། ཤ་གི་གུ་ཤི་ན་དེ་ཤིན། ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ་ར་དེ་ཁྱུར། བ་འོག་ས་ག་བཏགས་སྒ་ས་ག་བཏགས་སྒ་ན་རོ་སྒོ་ར་དེ་སྒོར། བ་འོག་ས་ག་བཏགས་སྒ་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་དེ་གྱུར། ར་ན་རོ་རོ་ལ་དེ་རོལ། བ་འོག་ས་ག་བཏགས་སྒ་ན་རོ་སྒོ་ར་ལ་དེ་བཀོལ། ཀོ་ལ་ད་བཀོལ། ཀོ་ལ་ད་བཀོལ། བ་འོག་ག་ག་ན་རོ་གོ་ལ་དེ་བཀོལ། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས། ད་འོག་ག་ག་ར་བཏགས་དྲ་ན་རོ་དྲོ་ག་ས་དྲོགས། ས་པ་བཏགས་སྤ་ཡ་བཏགས་སྤྱ་ཞབས་ཀྱུ་སྤྱུ་ག་ས་སྤྱུགས། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རོ་རྒྱོ་ག་རྒྱོ་ང་ས་རྒྱོང་། མ་འོག་ཆ་ན་རོ་ཆོ་ང་ས་མཆོང་། ཁ་འགྲེང་བུ་ཁེ་ང་ས་ཁེངས། ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ་བ་ས་སྒྱོབས། བ་འོག་ས་ཉ་བཏགས་སྙ་བ་ས་སྙབས། ཁྱེད་རང་གཉིས་འདི་བྱས་ནས་ཀློག་ད། ལྷ་མོ་གི། བ་ས་སྙབས། ས་ཏ་བཏགས་སྟ་ན་རོ་སྟོ་བ་ས་སྟོབས། འ་འོག་ད་ན་རོ་དོ་མ་ས་འདོམ། འ་འོག་ཛ་ཛ་ན་རོ་རྫོ་མ་ས་རྫོམས། ང་ན་རོ་ངོ་ང་ངོ་མ་ས་ངོམས། འདི་ཀློག་ཟེར་ཀློག་ཡོད་མ་རེད་ཡིན་ད། ག་འོག་ཡ་ག་གཡག་ད་འོག་ག་ར་གར། བ་འོག་ཅ་བཏགས་བཅེ། མ་འོག་ཇ་ལ་མཇལ། འ་འོག་ག་འ་ག། ད་འོག་ཅ་ན་རོ་ཅོ་ད་ཅོད། ད་འོག་པ་པ་ར་བཏགས་པྲ་ར། མགོ་ནས་ཡིན་ད། ད་འོག་པ་པ་ར་བཏགས་པྲ་ར་པྲར། ར་བཏགས་ག་དོ། ཁྱོད་ར་བཏགས་ལ་སོང་ར་བཏགས་ག་བ། ད་འོག་པ་པ་ར་བཏགས་པྲ། བྱས་ཙང་པ་ར་བཏགས་པྲ་ལ་སོང་ཨ། པ་ལ་ར་བཏགས་ག་བ་དོ། པ་འགྲེང་བུ་པེ་ར་པེར། མགོ་ནས་ཀློག་ད། ད་འོག་པ་འགྲེང་བུ་པེ་ར་པེར། ད་ར་བཏགས་འདུག་མི་འདུག་མི་འདུག་ཡ། དེ་ནས། བ་འོག་ས་ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ་ད་སྒྱོད། མ་འོག་ཀ་ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ་ན་ཀྱེན། ཁྱེད་རང་འདི་ལ་ཀ་ལབ་དགོས་འདུག་འདི་ཀ་རེད་པས། ཁ། ཨ་ནི། མ་འོག་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་ཁྱེན། མགོ་ནས་ཀློག་ད། མ་འོག་ཁ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་ཁྱེན། ལགས་སོ། འ་འོག་ཐ་ཞབས་ཀྱུ་ཐུ་ག་ཐུག་ག་འོག་ཐ་ཞབས་ཀྱུ་ཐུ་བ་ཐུབ། ད་འོག་ཁ་ན། ད་འོག་ག་ག་ན་རོ་གོ་གོ་ད་གོད། བ་འོག་ར་ཏ་བཏགས་རྟ་ཞབས་ཀྱུ་རྟུ་ང་བརྡུང་། མ་འོག་ག་མ་འོག་ག་ར་བཏགས་གྲ་ན་གྲ་གི་གུ་གྲི་གྲི་ན་གྲིན། མ་འོག་ཛ་ཞབས་ཀྱུ་ཛུ་ལ་འཛུལ། ག་འོག་ ཉ་འགྲེང་བུ་ཉེ་ར་ཉེར། ད་འུ་པ་བ་ཞབས་ཀྱུ། ད་འུ་བ་ད་འུ་བ་ད་འུ་བ་ཞབས་ཀྱུ་ཨུ་ས་ཨུས། ད་འུ་བ་ཞབས་ཀྱུ་ཨུ་ས་ཨུས། ཨུས། ཨུས། བ་འུ་ས་ཉ་ས་ཉ་ཏ་ཉ་འགྲེང་བུ་ཉེ་ར་ཉེར། མ་འུ་ད་ཞབས་ཀྱུ་དུ་ན་མདུན། མགོ་ནས་ཀློག་དང་། མ་འུ། མ་འུ་ད་ཞབས་ཀྱུ་དུ་ན་མདུན། འའུ་ཆ་གི་གུ་ཆི། ག་འུ་ཤ་ཤ་གི་གུ་ཤི་ས་ཤིས། ད་འུ་མ་ན་རོ་མོ་ད་མོས། བ་འུ་ཤ་གི་གུ་ཤི། མ་འུ་ཆ་ན་རོ་ཆོ་ང་ཆོང་། འའུ་ཆ་གི་གུ་ཆི་ག་ཆིག་ག་འུ་ས་ཞབས་ཀྱུ་སུ་མ་གསུམ། ད་འུ་ང་ཞབས་ཀྱུ་ངུ་ལ་ངུལ། བ་འུ་ཤ་ཞབས་ཀྱུ་ཤུ་ས་ཤུས། མ་འུ་ད་ན་རོ་མཐོ། འདི་ག་སྐད་ཆ་བཤད་ཀྱི་བཤད་ཀྱི་སྦྱང་ཨ། མ་འུ་ད་ན་རོ་མཐོ། འ་འུ་ཕ་ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་ག་འུ་ན་ན་རོ་ནོ་ན་ནོན། ད་འུ་ཀ་ཀ་ཀ་ར་བཏགས་ཀྲ་གི་གུ་ཀྲི། བ་འུ་ས་ང་བཏགས་སྔ་ན་རོ་སྔོ། མ་འུ་ང་ག་ངག་འའུ་ཁ་ཁ་ཡ་བཏགས་ཁྱ་ན་རོ་ཁྱོ་ག་ཁྱོག་ག་འུ་ཡ་འགྲེང་བུ་ཡེ་ར་ཡེར། ད་འུ་པ་པ་ར་བཏགས་པྲ་ལ་པྲལ། བ་འུ་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་བ་སྐྲུབ། མ་འུ་ཛ་འགྲེང་བུ་ཛེ་ས་མཛེས། འའུ་ཐ་ར་བཏགས་ཐྲ་ན་ཐྲན། མགོ་ནས་ཀློག་ལ། འའུ་ཐ་འགྲེང་བུ་ཐེ་ན་ཐེན། ཁྱོད་རབ་རྟགས་རབ་རྟགས་ལབ་འདུག་དེ་རབ་རྟགས་ཡིན་ན་དེ་ཡི་གེ་འོག་ལ་དེ་ཡོད་ན་རབ་རྟགས་རེད་བ། ལགས་སོ། དེ་ནི། ག་འུ་ཤ་གི་གུ་ཤི་ས་ཤིས། ད་འུ་ཀ་ར་བཏགས་ཀྲ། བ་འུ་ས་ན་སྣ་ན་སྣོན། མ་འུ་ཉ་འགྲེང་བུ་ཉེ་ས་ཉེས། འའུ་ཚ་གི་གུ་ཚི་ག་ཚིག་འདི་ཀློག་ཚར་བ་ནི། ལགས་སོ། ད་དེ་ཆུ་ཀློག་ད། ད་འུ་ས་དང་ང་ས་དང་། ད་འུ་ཀ་ན་རོ་ཀོ་ར་ཀོར། ག་ང་གང་། ར་ན་རོ་རོ་ལ་ཐོ་རོལ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། བ་འུ་ས་ཀ་བཏགས་སྐ་ར་བཏགས་སྐྲ་ན་གི་གུ་སྐྲི་ག་ས་སྐྲིག་ད་དེ་ད་དེ་ཕ་དེ་ག་རེ་རེད་བྲིས་འདུག་ཕ་དེ་ས་ཀ་བཏགས་སྔ་ན་རོ་སྔོ་ན་སྔོན། འའུ་ཇ་ཞབས་ཀྱུ་ཇུ་ག་འཇུག་སྔོན་འཇུག་སྔོན་འཇུག་རེད་ལབ་འདུག་ཕ་དེ་སྔོན་འཇུག་རེད་ཟེར་ནས་སྔོན་འཇུག་ག་ཚོད་ཡོད་རེད། གཉིས། ག་ཚོད་འདུག་དེ་གཅིག་གཉིས་གསུམ་བཞི་ལྔ། སྔོན་འཇུག་ག་ཚོད་འདུག་ལྔ། ག་ད་བ་མ་སྔོན་འཇུག་རེད་དོ། དེ་ནས་ས་དེ་ག་རེ་རེད་དོ། ས། མ་འུ་ཀ་ན་རོ་ཀོ་ཅ་ན་ཅན། མགོ་ཅན། མགོ་ཅན་ལབ་ན་ག་རེ་ལབ་དགོས་རེད། མིང་གཞི་ཡི་གེ་གི་མགོ་ལ་བྲིས་ཡ་ཚང་མ་ལ་མགོ་ཅན་ལབ་དགོས་རེད། མགོ་ཅན་ག་ཚོད་འདུག་ར་མགོ་ལ་མགོ་ས་མགོ། ར་མགོ་ལ་མགོ་ས་མགོ་བྱས། ཨ་ནི་གི་གུ་དེ་ག་རེ་རེད་དོ། ད་འུ་པ་པ་ཡ་བཏགས་པྱ་ང་ས་པྱང་། ད་འུ་ཕ་ཡ་བཏགས་ཕྱ་ང་ས་ཕྱྱངས། ད་འུ་པ་ཡ་བཏགས་ཕྱ་ང་ས་ཕྱྱངས། དབྱངས་རེད་ལབ་དགོས་རེད་མ་རེད། དབྱངས་ག་ཚོད་འདུག་ག་གི་གུ་གི། ཁ་ཞབས་ཀྱུ་ཁུ། གི་གུ། གི་གུ། དེ་ནས། ཤ་བ་ས་ཤབས། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ། ཞབས་ཀྱུ། ཞབས་ཀྱུ། འའུ་ཁ་ཁ་ར་བཏགས་ཁྲ་འགྲེང་བུ་འགྲེང་ང་། འགྲེང་ང་འགྲེང་། བ་ཞབས་ཀྱུ་བུ། འགྲེང་བུ། འགྲེང་བུ། ན་ར་ན་རོ་ན་རོ། ན་རོ་བྱས་རེད། དེ་ནས་ག་དེ་ག་རེ་རེད་དོ། ག། ར་ཅ་བཏགས་རྕ་འགྲེང་བུ་རྕེ་ས་རྕེས། འའུ་ཇ་ཞབས་ཀྱུ་ཇུ་ག་འཇུག་རྗེས་འཇུག་རྗེས་འཇུག་ག་ཚོད་འདུག་རྗེས་འཇུག་ཀློག་དང་། གཅིག་གཉིས་གསུམ། ཡི་གེ་ཡི་གེ་ཀློག་ཡི་གེ་ཀློག་ག་ང་ད་ན་བ་མ་འ་ར་ལ་ས། འོ་ཡ། དེ་ནས་ས་དེ་ག་རེ་རེད་དོ། ས། ཡ་ང་ཡང་། འའུ་ཇ་ཞབས་ཀྱུ་ཇུ་ག་འཇུག་ཡང་འཇུག་ཡང་འཇུག་རེད་མ་རེད། ཡང་འཇུག་ག་ཚོད་འདུག་ད་འོ་ས་འོ། ད་འོ་མ་ལབ་གི་མ། ད་ས། ད་ས། སྔོན་འཇུག་ཡིན་ན་ནི་ག་འོ་ད་འོ་ལ་ལོག་ར། དེ་ནས་འདོགས་ཅན་ཡི་གེ་ག་ཚོད་འདུག་རབ་རྟགས་དེ་ག་རེ་རེད། རབ་རྟགས་འདོགས་ཅན། འདོགས་ཅན་ལབ་པ། འདོགས་ཅན་ལབ་ན་ཡི་གེ་གི་འོག་ལ་བྲིས་ཡ་འོག་ལ་བཏགས་ཡ་དེ་འདྲའི་འདོགས་ཅན་ས། འདོགས་ཅན་ལ། ཡ་བཏགས། ར་བཏགས། ལ་བཏགས། བ་བཏགས། བ་བཏགས། དེ་མ་རེད། ལགས་སོ། ཨ་ནི་འདི་ཚང་མ་ཁྱེད་རང་ཤེས་ཀྱི་འདུག་རེད་བ། ད་རྗེས་མ་བདུན་ཕྲག་དེ་ལ་རྗེས་མ་དེ་ གཟའ་ཉི་མ་དེ་ལ་ཁྱེད་རང་འཛིན་གྲྭ་གཉིས་པ་གི་སློབ་དེབ་འགོ་བཙུགས་ཡིན་གོ་ས། ད་ཁྱེད་རང་དེ་ཚང་མ་རེ་ཟུང་ཅིག་མ་ཤེས་གཞན་ཡོད་རུང་ད་ཁྱེད་རང་བྲིས་དེབ་ག་ཡོད། ལགས་སོ། ནི་བྱེད་མ་ཐུབ་ཡོད། བཀྲ་ཤིས་བདེ་ལེགས་ཡོད། ད་ལྟ་སློབ་གྲྭ་ཕྲུ་གུ་དེ་ཚོ་གི་སློབ་སྦྱོང་གི་ཁོང་རང་ཚོ་གི་ཅིག་གནས་ཚུལ་གི་སྟེང་གི་ཡིན་ན་སློབ་སྦྱོང་ཇི་ལྟར་བྱེད་པའི་བྱིན་པའི་གི་ང་ཚོ་གི་ད་ནི་འདི་ལ་ཡོང་ནས་གི་སོ་སོ་འདི་ལ་ཡོང་ནས་གི་བཅར་ནས་གི་ཚོང་ཁང་སྒོ་བ་ནས་ཞུ་གི་ཡོད། ག་རེ་ཟེར་ན་ད་ཁོང་ཚོ་སློབ་གྲྭ་ཕྲུ་གུ་དེ་ཚོ་གི་དངོས་གནས་གི་ཅིག་ག་རེ་ཡི་གེ་ཀློག་སྟངས་ཡིན་ན་སྦྱོར་ཀློག་བྱེད་སྟངས་ཡིན་ན་རེད། ད་ཅིག་སློབ་གྲྭ་ཚོགས་སྟངས་སྐོར་ཡིན་ན་རེད། ཕྲུ་གུ་ཆུང་བ་དེ་ཚོ་ཡིན་ན་ཅིག་ཡི་གེ་འབྲི་སྟངས་སྐོར་ཡིན་ན་རེད། ཅིག་ད་ལྟ་རི་མོ་འབྲི་སྟངས་སྐོར་ཡིན་ན་རེད། ཚང་མ་གི་དངོས་གནས་དྲང་གནས་གི་ཧ་སང་ཡ་འདུག་བསམ་བསམ་འདྲ་བ་སོ་སོ་གི་ཅིག་མཐོང་སོང་། དྲང་མོ་བཤད་དུས་གི་སོ་སོ་འདི་ལ་བཅར་ནས་གི་སོ་སོ་ཅིག་པར་ལེན་ཡ་རེད། ཅིག་བརྙན་ལེན་ཡ་རེད། ཚང་མ་བྱས་ཡོད། རྣམ་པ་ཚོ་གི་ཚང་མས་གི་ཅིག་ཡང་ང་རང་ཚོ་ཨར་གོ་ཚོགས་ཆུང་རེད། མ་དོན་ཚོགས་ཆུང་གཞན་པ་ཚོ་ཡིན་ན་དཔེ་ལྟ་ཡ་ནང་བཞིན་ཅིག་དངོས་གནས་ཅིག་སློབ་སྦྱོང་བྱེད་ཡ་བྱས་པ་ནང་བཞིན་གི་ཅིག་དངོས་གནས་ཅིག་ཕན་ཐོགས་པོ་འདྲ་བྱས་བཞག་བསམ་བསམ། དགེ་རྒན་རྣམ་པ་ཚོ་ཡིན་ན་དགེ་རྒན་དངོས་གནས་གསུམ་ཡོད་རེད། རྣམ་པ་ཚོ་ཡང་ཚེ་རིང་དང་ད་ལྟ་དགེ་རྒྱལ་མཚན་ལགས་དང་། འོ་ད་ལྟ་ཨ་ནེ་བསོད་ནམས་ལགས་ཁོང་རྣམ་པ་ཚོ་དངོས་གནས་དཀའ་ལས་ཤུགས་ཆེན་པོ་རྒྱག་གི་འདུག་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེ་ཞུ་ཡ་དང་། ང་རང་ཚོ་དངོས་གནས་ཨར་གོ་གི་ཡིན་ན་དངོས་གནས་བཀའ་དྲིན་ཆེན་པོ་འདུག་བསམ་བསམ་གི། དངོས་གནས་སོ་སོ་གི་ཅིག་བུ་ཕྲུག་དེ་ཚོ་ལ་ཅིག་དངོས་གནས་གི་ག་རེ་ཟེར་ན་ད་ང་ཚོ་སོ་སོ་གི་རིག་གཞུང་དེ་སྐད་དང་ཡི་གེ་གཙོ་བོ་དེ་མ་རྩ་དེ་ཐུག་ས་དེ་སྐད་དང་ཡི་གེ་ལ་ཐུག་ཡོད་རེད། སྐད་དང་ཡི་གེ་ལ་ཐུག་ཡོད་པ་ཡིན་ཙང་ད་ཕ་མ་ཚང་མས་གི་ཅིག་ཨ་རོགས་ནང་ལོགས་ཡིན་ན་ཕ་མ་ཚང་མས་གི་སེམས་ཤུགས་རྒྱབ་ནས་གི་ད་ཉི་མ་གཅིག་རེད་དེ་ཡོད་རེད། ད་འདི་གཟའ་ཉི་མ་ཉི་མ་མ་གཏོགས་ཡོད་མ་རེད། ནམ་རྒྱུན་ཡིན་ན། ཡིན་ན་ཡང་དེ་ལ་ཚང་མས་གི་ཤུགས་རྒྱབ་ནས་གི་ཡིན་གཅིག་མིན་གཅིག་གི་རྣམ་པ་ཚོ་ནང་ལོགས་གི་ཡིན་ན་ཕ་མ་ཚོ་གི་ཡང་ཅིག་ནང་གི་ཡིན་ན་ནང་སླེབས་ན་ཡིན་ན་ཡང་ཅིག་སྦྱང་ཡ་དང་དེ་ཚོ་ལ་ཅིག་སོ་སོ་གི་སྦྱང་ཟེར་ནས་གི་ཅིག་བྲི་ཡ་དགེ་རྒན་ལགས་གི་ཅིག་བྲི་ཡ་གནང་ན་རེད། བྲི་ཡ་དེ་ཚོ་ཡིན་ན་རེད། ཀློག་ཡ་དེ་ཚོ་ཡིན་ན་རེད། ཡིན་གཅིག་མིན་གཅིག་གི་གསུང་ཡ་དང་དེ་གལ་ཆེན་པོ་མཐོང་འདུག་སོ་སོ་ངོས་ནས་ཡིན་ན་ཞེ་པོ་དེ་འདྲ་ཤེས་གི་མེད། ད་ཡིན་ན་ཡང་ཅིག་སོ་སོ་གི་ད་རིག་གཞུང་དེ་སོ་སོ་གི་སྐད་དང་ཡི་གེ་དེ་ཐུག་ཡོད་རེད། ཚང་མ་གཙོ་བོ་དེ་སོ་སོ་ཡི་གེ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནི་སྐད་དེ་ཆགས་ཀྱི་ཡོད་རེད། དེ་ནི་རིག་གཞུང་ད་མང་པོ་ཡོད་རེད། ཡིན་ན་གཙོ་བོ་དེ་སྐད་དང་ཡི་གེ་གཉིས་ཀ་ཆགས་ཀྱི་ཡོད་རེད། དེ་གི་དེ་ལ་འབད་བརྩོན་བྱས་ནས་གི་ཕ་མ་ཚོ་ཡིན་ན་རེད། སློབ་ཕྲུག་རྣམ་པ་ཚོ་ཡིན་ན་ད་ལྟ་བར་དུ་དངོས་གནས་ཤུགས་རྒྱབ་བཞག་ཡག་པོ་བྱུང་བཞག་ད་མ་འོངས་པ་ལ་ཡིན་ན་ཡག་པོ་བྱེད་ཡག་གི་རེ་བ་དང་སྨོན་ལམ་ཡོད། སོ་སོ་ངོས་ནས་གི་ཡིན་ན་དཔེ་ཡག་པོ་བྱུང་བཞག་བསམ་གི་འདུག་དེ་བརྙན་འཕྲིན་ནང་རྣམ་པ་ཚོས་གཟིགས་ཆོག་གི་རེད། སོང་ན་ངས་ད་ལྟ་ཡུ་ཊུབ་ནང་བླུག་ཡ་རེད། དེ་ཚོ་བྱེད་ཡོང་གི་ཡིན། བྱེད་ཡོང་དུས་གི་རྣམ་པ་ཚོ་གཟིགས་ནས་གི་ཕ་མ་རྣམ་པ་ཚོ་ཡིན་ན་གཟིགས་ནས་གི་ཨོ་ག་འདྲས་བྱུང་གི་འདུག་ཁྱོད་རང་ཚོ་གཟིགས་ན་ཡང་ཏོག་ཙམ་ཕན་ཐོགས་རེད་བསམ་གི་འདུག་ཕན་ཐོགས་རེད་བསམ་ངས་རེ་བ་འདྲ་དེ་བརྒྱབ་ནས་ང་རང་གི་བྱས་པ་ཡིན། ཚང་མ་ལ་ཕ་མ་དང་དགེ་རྒན། སློབ་ཕྲུག་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ང་རང་ཚོའི་ངོས་ནས་ཡོད་ཅིག་བོད་གཞིས་བྱེས་མཉམ་འཛོམས་བྱུང་དུས་ཀྱི་སོ་སོའི་སྐད་དང་ཡི་གེ་དེ་མ་བརླག་པ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དགེ་རྒན་དང་སློབ་མ་རྣམ་པ་ཚོ་ཚང་མ་ཕ་མ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་རང་ངོས་ནས་ཀྱི་ཚང་མ་ལ་བཀྲ་ཤིས་བདེ་ལེགས།